དྲན་པའི་ཁ་ཤས་ཁ་ཤས་ཀྱིས་ཡང་དེ་འདྲ་ཅིག་ཟེར་འདུག་བ། ཅིག་སྐྱབས་འགྲོའི་བསླབ་བྱ་ཁ་ཤས་ནང་ལོགས་ལ་ཡང་གྲོགས་མུ་སྟེགས་ཅན་དང་འགྲོགས་པར་མི་བྱ་ཟེར་དུས་ཙང་ནས་ཡང་ཁ་ཤས་ཀྱིས། འོ་ད་ཅིག་ནང་པ་སངས་རྒྱས་པ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་ཅིག་ཆོས་ལུགས་གཞན་དག་གི་མི་དང་མཉམ་དུ་ཕལ་ཆེར་གྲོགས་པོ་སྒྲིག་ཡ་ཡོད་ས་མ་རེད། ཨ་ནི་བཟའ་ཚང་བྱེད་ཡ་ཡོད་ས་མ་རེད་བསམ་ཡ་རོགས་དེ་འདྲ་ཡོང་གི་འདུག་བ། དེ་ཕལ་ཆེར་ཅིག་ཅིག་བྱས་ན། དོན་དག་ཆ་ཚང་ཧ་མ་གོ་བ་ཅིག་དང་། ཨ་ནི་གོ་བ་ལོག་པར་བརྒྱབ་པ་རེད་བསམ་གྱི་འདུག་ག་རེ་ཟེར་ན། སྐབས་འདི་ལ་ཡང་སྡིག་པའི་གྲོགས་པོ་སྡིག་པའི་གྲོགས་པོ་ཟེར་ཡ་དེ་ཁ་སང་ངས་ཞུས་པ་ནང་བཞིན་གཅིག་བྱས་ན་སྡིག་པའི་གྲོགས་པོ་དེ་ཕྱི་ལོགས་ལ་ཡིན་གཅིག་མིན་གཅིག་ཅིག་མི་འདྲ་ཅིག་ཡིན་དགོས་ཡ་གང་ཡང་ཡོད་མ་རེད། གཅིག་བྱས་ན་སོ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 ་སྡིག་པའི་གྲོགས་པོ་རེད། སོ་སོའི་གི་བསམ་བློའི་ནང་ལོགས་ལ་ཡང་སྡིག་པའི་གྲོགས་པོ་ཉར་དུ་ཡོད་བཞིན་གཅིག་པ་རེད་ཞིག་རེད། ང་ཚོ་དུས་རྒྱུན་འདུག་པ་ཅིག་ག་རེ་མི་ཚེ་ནང་འཚོ་བ་སྐྱེལ་ཡོང་དུས་ཙང་ནས་ཕལ་ཆེར་བསམ་བློའི་ནང་ལོགས་ལ་ཡང་མི་གཉིས་ཀྱི་བཟོ་འདྲ་ཞིག་འདུག་ག་མི་གཉིས་དེ་དངོས་གནས་ད་ཡོད་མ་རེད། དེ་ཡིན་ན་ཅིག་ཚོར་སྣང་རོགས་དེ་ལས་གཅིག་གིས་ད་ཡག་པོ་བྱེད་དགོས་རེད། ཁྱོད་རང་དེ་ཅིག་གི་ག་རེ་ཟེར་རེད། སྡོམ་པ་དམ་ཚིག་སྲུང་། ད་ག་ནང་བཞིན་ཅིག་བླ་མའི་བཀའ་ཡི་རྗེས་སུ་བསླབས་ནས་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་མཁན་གཅིག་ད་གཅིག་གིས་ད་དཔེ་ནི་གཅིག་གིས་འདི་བྱས་ནའི་སྐྱོན་ཡོད་མ་རེད། ཕ་གི་བྱས་ནའི་སྐྱོན་ཡོད་མ་རེད། འདི་བྱེད་དགོས་རེད་ཟེར་མཁན་འདྲ་གཅིག་ད་མི་གཉིས་ཀྱི་བཟོ་འདྲ་གཅིག་བཟང་པོའི་ཕྱོགས་གཅིག་དང་ངན་པའི་ཕྱོགས་ནས་སྐད་ཆ་བཤད་མཁན་གཉིས། དཔེར་ན་འདྲ་གཅིག་འདྲ་ན་གཅིག་སློབ་སྟོན་པ་གཉིས། ཨེཌ་ཝའི་ཟར་མེད་པ་རེད། བྱེད་མཁན་གཉིས་ཡོད་པའི་བཟོ་འདྲ་དེ་འདྲ་གཅིག་ཡོང་གི་འདུག་བ། ད་དེ་ནས་ཡིན་དུས་ཙང་ནས་ད་སུའི་ཁ་ལ་ཉན་དགོས་འདུག་ད་དེ་དུས་སོ་སོས་ཐག་གཅོད་བྱེད་ཡ་རེད་འདུག་བ། དུས་གཅིག་ལ་མི་ཕྱོགས་གཉིས་ཀའི་ཁ་ལ་ནི་ཉན་ཤེས་ཀྱི་མ་རེད་བ། ཡང་ན་ནི་ངན་པའི་ཁ་ལ་ཉན་ཡ་རེད། ཡང་ན་ནི་བཟང་པོའི་ཁ་ལ་ཉན་ཡ་རེད། ད་གལ་སྲིད་ཅིག་བཟང་པོ་ཅིག་སོ་སོའི་སེམས་ཀྱི་ནང་ལོགས་ལ་ཡ་ད་བཟང་པོ་བྱེད་དགོས་རེད། བཟང་པོ་བྱས་ན་ཡག་པོ་ཡོད་རེད་བསམ་ཡག་གི་ཕྱོགས་དེ་ལ་ཡ་སོ་སོའི་རྒྱལ་ཁ་དང་བདེན་ཁ་ཟེར་བ་རེད། བདེན་པ་དང་རྒྱལ་ཁ་དེ་དེ་ལ་ཡ་སྤྲད་བྱས་སོ་སོའི་ལུས་ངག་ཡིད་གསུམ་གྱི་དབང་ཆ་དེ་ཆ་ཚང་དེ་ལ་ཕུལ་བཞག་པ་ཡིན་ན། གཅིག་བྱས་ན་ང་ཚོས་ཅིག་ཆོས་རྣལ་མ་ཅིག་འགྲུབ་རྒྱུ་ཡོད་མདོག་ཁ་པོ་རེད། དེ་འདྲས་མ་ཡིན་པའི་བྱས་བྱས་ཨ་ནི་ཅིག་བཟང་ངན་གྱི་དབྱེ་བ་ཐག་གཅོད་མ་བྱས་པའི་བྱས་བྱས་དེ་འདྲའི་ཅིག་གིས་ཅིག་སྙོམ་ལས་ཀྱི་དབང་དུ་ལས་སོང་ཡིན་མིན་ན། ཨ་ནི་ཅིག་ཆོས་པ་རབ་ཅིག་ཆགས་ཐུབ་ཡ་དཀའ་ལས་ཁག་པོ་ཡིན་ས་རེད། མཚམས་མཚམས་ཀྱི་སྡིག་པ་ར་བྱས། མཚམས་མཚམས་དགེ་བ་ར་བྱས། ཅིག་དཀར་ནག་འདྲེས་མའི་ལས་ཡང་སོར་ཆགས་བྱས། ཨ་ནི་དེ་ཅིག་ག་རེ་ཞུ་ཡ་ཅིག་ཆོས་པ་ཆོས་རྐྱང་ར་ཅིག་ཆོས་པ་རྣམ་དག་ར་ཆགས་ཐུབ་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད། དེ་ནས་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་སོ་སོའི་ཅིག་སྡིག་པའི་གྲོགས་པོ་ཟེར་ཡ་དེ་ཅིག་སོ་སོའི་གི་སེམས་ཀྱི་ནང་ལོགས་ལ་ཅིག་ཉོན་མོངས་པ་དང་ཅིག་དེ་ཚོའི་ག་རེ་ཞུ་རྗེས་སུ་འབྲངས་བྱས་དེ་ཚོའི་ཁ་ལ་ཉན་པའི་བཟོ་འདྲ་བྱས་ནས་དེ་ཕྱིན་པ་ཡིན་ན་ཕལ་ཆེར་སྡིག་པའི་གྲོགས་པོ་དང་འགྲོགས་པ་དེ་གཅིག་པ་རེད་ད། རེད་པ། དེ་ནས་ཡིན་དུས། དེ་ལ་ཡང་གོ་བ་ལེན་ཡ་མི་འདུག་གང་ལྟར་ཁོ་རང་ཅིག་ཆོས་ལུགས་གཞན་དག་ཡིན་ན་དེ་གང་ཡིན་ན་ཅིག་དངོས་གནས་ཅིག་སོ་སོའི་བསམ་བློའི་ནང་གྲ་སྒྲིག་ཡོད་པ་དང་། ད་ག་ནང་བཞིན་ཅིག་དགོས་པ་དང་དོན་ཡོད་པ་རེ་ཅིག་མཐོང་བ་ཡིན་ན། འདི་མཉམ་དུ་པའི་གྲོགས་པོ་བཟོས་ནས་མི་ཚེ་སྐྱེལ་ན་པའི་དེ་བསྟོད་ར་གཏོང་ཡ་ཅིག་རེད་མ་གཏོགས་དེ་སྨད་ར་པ་ཡོད་རེ་ཅིག་གལ་ཆེ་གི་མ་རེད་བསམ་གྱི་འདུག་ད་དོན་དག་རྡོག་རྡོག་དེ་གང་ལྟར་ཡང་ཨ་ནི། ང་ཚོས་ཅིག་སེམས་ཅན་གྱི་དོན་དུ་རེད་པ། སེམས་ཅན་སྙིང་རྗེའི་ཡུལ་དུ་གྱུར་པའི་སེམས་ཅན་སྡུག་བསྔལ་བ་དེ་དག་ཐམས་ཅད་ལ་ཅིག་སྡུག་བསྔལ་ལས་ཐར་བའི་གོ་སྐབས་ཅིག་ཅུང་ཟད་ཅིག་མ་གཏོགས་མེད་པ་ཡིན་ན་ཡང་ང་ཚོས་ཅིག་གོ་སྐབས་དེ་སྤྲད་ཐུབ་དགོས་ཡ་ཅིག་དང་དེ་དང་དུ་ལེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེའི་ནང་ནས་ཀྱང་ཡང་ཁ་ཤས་འདི་འདྲ་ཟེར་འདི་འདྲ་ཡོང་གི་འདུག་ད་སྡུག་བསྔལ་བསམ་བློ་བཏང་ཡོང་དུས་ཙང་ནས་སྙིང་རྗེ་སྒོམ་ཡོང་དུས་སྡུག་བསྔལ་ཆེ་རུ་འགྲོ་གི་འདུག་ད། སྙིང་སྟོབས་ཆེ་རུ་འགྲོ་རྒྱུའི་ཚབ་ལ། སྡུག་བསྔལ་ཆེ་རུ་འགྲོ་གི་འདུག་སྡུག་བསྔལ་ཆེ་རུ་འགྲོ་དུས་ཙང་དེ་སྒོམ་ཐུབ་ཀྱི་མི་འདུག་ད་སྒོམ་ནུས་ཀྱི་མི་འདུག་ཟེར། སྒོམ་ཕོད་ཀྱི་མི་འདུག་ཟེར་མཁན་དེ་འདྲ་མང་པོ་ཡོང་། ག་ཟེར་གྱི་མིན་ན་རེད་བ། ད་ག་འདྲས་རེད་ཅིག་སྒོམ་དེ་ཡིན་ཅིག་མི་རེ་ལ་ཅིག་སྙིང་རྗེ་སྒོམ་སྟངས་རེ་ཡོད་ཀྱི་རེད་པ། ད་ཅིག་བསམ་གཏོང་སྟངས་རེད། དངོས་གནས་བྱས་ན་སྙིང་རྗེ་ཟེར་དུས་ཙང་ནས་སྡུག་བསྔལ་བའི་སེམས་ཅན་ལ་དམིགས་ནས་དེ་དག་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བྲལ་བ་ཅིག་བྱེད་ཀྱི་ཡིན་བསམ་བསམ་རོགས་དེ་འདྲ་ཅིག་གི་སྙིང་སྟོབས་རེད་བོ། དང་ཨ་ནི་ཅིག་ཐག་གཅོད་ཀྱི་གདེང་ཡོད་པ། སྤོབས་པ་ཡོད་པ་རུ་ཅིག་ལ་ཡ་ཕལ་ཆེར་སྙིང་རྗེ་ཟེར་གྱི་ཡོད་རེད་མ་གཏོགས། ད་ཡིན་ན་ཚར་སོང་། ད་ཡིན་ན་ཀེན་སེལ་ཕོག་སོང་བསམ་བསམ་རོགས་ད་དེ་འདྲ་ཅིག་ག་རེ་ཞུ་ཅིག་རེ་ཐག་ཡིད་ཆད་ངང་ལུས་བསྡད་པ་ཅིག་ལ་ཡང་སྙིང་རྗེ་ཅག་ཟེར་གྱི་མ་རེད་པ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་བསྐལ་མང་གི་ཡུན་འགྲོ་མང་གི་མཐའ་བྱ་དཀའ་བའི་གནས་ལ་འཇིགས་པ་མེད་པ་ཡོང་ཡ་དེ་སྙིང་རྗེ་ཆེན་པོའི་སྟོབས་ཀྱིས་སྟོབས་ལ་བརྟེན་ནས་ ཨ་ནི་འཇིགས་པ་མེད་པ་ཡོང་གི་ཡོད་རེད་པ། དེ་སྙིང་སྟོབས་ཅིག་རེད་འདུག་ད་ཡང་ང་ཚོས་ཅིག་ད་ལས་ངན་པ་ཟེར་ན་འདྲ་འདུག་ཅིག་སེམས་ཅན་ཁ་ཤས་ཅིག་སྒོམ་སྟངས་མ་ཤེས་དུས་ཡང་མཚམས་མཚམས་ཁོ་སྒོམ་སྟངས་མ་ཤེས་སྒོམ་ལུགས་མ་ཤེས་དུས་ད་དེ་ནས་དེ་ནས་ཅིག་སྙིང་རྗེ་སྐྱེས་དུས་སྡུག་བསྔལ་ཡོང་། སྡུག་བསྔལ་ཡོང་དུས་ཙང་ད་བས་ཡིད་ཐང་ཆད། ད་ཡིན་ན་བས་གར་ཤོག་ཅིག་གར་ཤོག་ད་ཅིག་ཕྱོགས་གཅིག་ནས་ཅིག་ངས་ནི་ཁ་ཤས་ཅིག་བསམ་བློ་བཏང་དུས་ཙང་བས་ངས་ནི་ཡང་དཀའ་ལས་ཁག་ཁག་དེ་ཚོར་བསམ་བློ་བཏང་བསྡད་མེད་འགྲོ་བསམ་བསམ་རེད་འདུག་ལས་སླ་དེ་ཚོ་ངས་བསམ་བློ་མ་བཏང་བྱས། ལས་དང་པོ་པ་དེ་ཚོས་ཅིག་དཀའ་ལས་ཁག་ཁག་བས་ཅིག་སོ་སོའི་གི་ཨ་ནི་ནུས་པ་ལས་བས་ནུས་པས་ཅིག་ཁྱོབ་མ་ཐུབ་སའི་ཚད་དུ་བ་ཡ་བསམ་བཏང་བྱས་ན་ད་དཀའ་ལས་ཁག་པོ་ཞེ་དྲག་རེད་པ། ད་དེ་ཡོང་ས་མ་རེད་བསམ་བསམ་རུ་ཅིག་ཡོང་གི་རེད་པ། དེ་འདྲས་མ་ཡིན་ཅིག་སོ་སོའི་ནུས་པའི་ལྕོགས་ཚོད་འཇོན་ཚོད་རུ་ཅིག་གི་ཚད་གཞི་དེ་ག་ཙམ་ཅིག་ལ་ཡང་ང་སོ་སོ་བསམ་བློ་བཏང་བ་ཡིན་ན་དེ་ག་ཙམ་ཅིག་ང་ཚོ་ཅིག་སེམས་སྡུག་བྱེད་དགོས་ཡ་ཟེར་མཁན་མི་འདུག་ཁ་ཤས་འདི་འདྲས་བཤད་ཡིན་དེ་ཡོང་འདི་འདུག་ཨ་ནི་བི་གས་ཅིག་ཁྱི་ཞིག་འདུག་ཨ་ནི་ཁྱི་དེ་དེ་ཁ་ས་རེད་དེ། མོ་ཊས་བརྡུངས་ནས་ཨ་ནི་རྨས་འདུག་རྨས་མ་ཆགས་ཤག་རྨས་མ་ཆགས་དུས་ཙང་དེ་ལ་འབུ་བརྒྱབ་འདུག་འབུ་བརྒྱབ་ཡོད་དུས་ཙང་ནས་འབུ་དེ་ལེན་བཞག་ན་ནི་འབུ་ཤི་འགྲོ་གི་འདུག་འབུ་དེ་མ་ལེན་ན་ནི་ཁྱི་ལ་སྡུག་བསྔལ་ཡོད་ཆེན་པོ་ཡོང་གི་འདུག་ད་གང་བྱེད་དགོས་རེད་ཟེར་གི་ཟེར་གི་རེད། ད་དེ་དཀའ་ལས་ཁག་པོ་ཞིག་འདུག་ཨ། དེ་སློབ་དཔོན་ཐོགས་མེད་དེ་ཅིག་སྐད་ཆ་བརྗོད་པ་མ་རེད་པས། དེ་སློབ་དཔོན་ཐོགས་མེད་རེ་གཅིག་ལ་ཡ་དེ་འདྲ་ཅིག་སྒྲུང་བྱེད་ཟེར། ཅིག་འབུ་ལེན་ཅིག་རྒྱབ་རྒྱབ་ཅིག་ཡོད་དུས་ཙང་ནས་དེ་ལག་པས་ལེན་ན་ནི་འདི་ཤི་འགྲོ་གི་རེད། དེ་ལྕེས་ན་ཅིག་པས་ལྗགས་ཀྱིས་ལེན་ནས་ཅིག་ཟ་ཅིག་སྐད་ཆ་ཡོད་རེད། ད་དེ་ཡིན་དུས་ཙང་ཅིག་ཐབས་ཤེས་བཏང་ཡ་རེད་པ། ད་མ་གཏོགས་ཅིག་ལན་གཅིག་བརྒྱབ་ནས་ཨོ་ད་ཁྱོད་རང་འདི་འདྲས་བྱེད་ཤོག་ཟེར་བྱས་ལན་གཅིག་བརྒྱབ་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ཁོ་དུས་དང་གནས་སྐབས་ལ་ཡང་བརྟག་དཔྱད་བྱས་ནས་བསམ་བཏང་རེད། ད་ཡིན་པས་ནས་བྱ་བ་ཐམས་ཅད་དེ་འདྲས་ཆགས་བསྡད་ཡོད་མ་རེད་པ། བྱ་བ་ཐམས་ཅད་ཨ་ནི་བས་ཅིག་གར་ཤོག་དེ་དེ་འདྲས་བས་ཅིག་མཐའ་གཉིས་ལ་མ་ལྷུང་བསམ་པ་ད་དེ་འདྲས་ཅིག་གིས་བས་དཀའ་ལས་ཁག་པོ་དེ་འདྲས་ཆགས་ཡོད་མ་རེད། ཁ་ཤས་ལས་སླ་པོ་སྟབས་བདེ་པོ་དེ་འདྲས་ཆགས་ཡོད་རེད། དེ་དུས་ཙང་ངས་ནི་ཡང་མཚམས་མཚམས་ང་ཚོ་ཅིག་ལས་སླ་ས་དང་ཨ་ནི་ཅིག་གར་ཤོག་ད་ཅིག་ལས་དང་པོ་པ་དང་ཡང་ལས་སླ་བ་དང་ཨ་ནི་ཡང་ཅིག་གི་ཆོས་བྱ་བ་རུ་འདི་འདྲས་ཀྱི་ཕྱོགས་དེ་ཅིག་བསམ་བློ་མང་ཙམ་བཏང་ཐུབ་པ་ཡིན་མིན་ན་ཡག་པོ་ཡོང་གི་མེད་འགྲོ་བསམ་ང་རང་དེ་འདྲས་དྲན་གྱི་ཡོད་པ། ད་ག་ནང་བཞིན་ལྷག་པར་དུ་ཨ་ནི་སྡུག་བསྔལ་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་ལ་སྙིང་རྗེ་སྒོམ་ཟེར་གྱི་ཡོད་མ་རེད། སྡུག་བསྔལ་ལ་སྙིང་རྗེ་སྒོམ་དགོས་ཡ་གང་ཡོད་མ་རེད། རེད་པ། སྡུག་བསྔལ་གྱིས་མནར་བསྡད་པའི་གང་ཟག་དེར་སྙིང་རྗེ་སྒོམ་ཟེར་གྱི་ཡོད་རེད་པ། སྡུག་བསྔལ་རྐྱང་རྐྱང་བསམ་བཏང་བསྡད་ན་དེ་སྙིང་རྗེ་མ་རེད། ད་སྡུག་བསྔལ་གྱིས་མནར་བསྡད་པའི་གང་ཟག་དེ། ཁོ་རང་སྡུག་བསྔལ་གྱིས་མནར་འདོད་ཡོད་མ་རེད། སྡུག་བསྔལ་གྱིས་མནར་འདོད་མེད་ཀྱང་དབང་མེད་དུ་སྡུག་བསྔལ་གྱིས་མནར་བསྡད་པ་ཡིན་དུས་ཙང་ནས་གང་ཟག་དེའི་ངོས་ནས་ཅིག་བསམ་བཏང་ཡོང་དུས་མནར་འདོད་མེད་པར་མནར་བཞིན་པ་ཡིན་དུས་ཙང་ནས་ང་ཚོས་ཅིག་གར་ཤོད་ཅིག་དེ་སེམས་ལ་སྐུལ་མ་རུ་ཆགས་བྱས། ཨ་ནི་ཅིག་དེ་སྡུག་བསྔལ་དེ་ལས་སྐྱོབ་འདོད་ཀྱི་བློ་རུ་ཅིག་ཡོང་འདུག་བ། དཔེར་ན། ཅ་ལག་རྩ་ཆེན་པོ་ཅིག་རེད་པ། ཅ་ལག་རྩ་ཆེན་པོ་ཅིག་མེ་གི་ནང་ལ་ཡ་སོ་སོའི་རྒྱུ་རྩ་ཆེན་པོ་ཅ་ལག་རྩ་ཆེན་པོ་ཅིག་མེའི་ནང་ལ་ཡ་ལྷུང་ཕྱིན་པའི་ཅིག་ཐབ་ཀྱི་ནང་ལ་ཡ་ལྷུང་བ་ཡིན་ན། ད་དེ་ཅ་ལག་རྩ་ཆེན་པོ་དེ་གར་ཤོར་བའི་ཅིག་ད་དེ་གི་ཅ་ལག་རྩ་ཆེན་པོ་དེ་ན་ཐབ་ཀྱི་ནང་ལྷུང་བ་ཡིན་དུས་ཙང་ད་མེ་དེ་གཅིག་པུ་མེ་དེ་པའི་ཚ་བ་ཡོད་པ་དང་མེ་དེ་པའི་ངབ་ཡོད་པ་དང་མེ་ཡི་ངབ་ཆེན་པོ་ཡོད་པ་དང་དེ་འདྲའི་བསམ་བློ་རྐྱང་རྐྱང་བཏང་བསྡད་པ་ཡིན་ན་དེའི་བར་དུ་ལ་ཡང་ཅ་ལག་བཞུར་ཚར་གི་རེད་བ། དེ་འདྲའི་མ་ཡིན་པའི་བྱས་ནས་ངས་ལ་ཡ་ཅིག་ཅ་ལག་རྩ་ཆེན་པོ་དེ་ང་ཚོ་ལ་དགོས་ཡ་དེ་ཅ་ལག་རྩ་ཆེན་པོ་དེ་རེད་མ་གཏོགས་ཅིག་གི་ཨ་ནི་མེ་ལ་ཅིག་ཞིབ་འཇུག་བྱས་བསྡད་ཡ་དེ་ང་ཚོ་དགོས་ཡ་དེ་དེ་མ་རེད་བ། དེ་མེ་དེ་ག་འདྲས་འདུག་མེ་དེ་ཚ་པོ་ག་འདྲས་འདུག་ད་དེ་རིང་དུ་དེའི་བར་དུ་ལ་ཡ་ཨ་ནི་ད་ག་ད་ཅ་ལག་རྩ་ཆེན་པོ་དེ་ཚུར་ལེན་ཡག་གི་ཐབས་ཤེས་བྱ་དེ་ང་ཚོ་ཅིག་དམིགས་པ་གཏད་ས་ར་བ་དེ་དེ་གི་བསམ་བློ་གཏོང་སའི་པའི་གཞི་རྩ་ར་བ་དེ་དེ་ལ་བྱ་དགོས་འདུག་བ། དེ་ནང་བཞིན་ད་སྒྲུང་གཞན་དག་ཅིག་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ། ཨ་ནི་ཕལ་ཆེར་ཅིག་ཕལ་ཆེར། ད་དེ་མིང་དེ་དྲན་གྱི་མི་འདུག་ད་གང་ལྟར། མི་ཞིག་བཀའ་འདྲི་ཞུས་རེད། འཇིག་རྟེན་འདི། ང་ཚོས་འཇིག་རྟེན་ལ་མཐའ་ཡོད་དང་མཐའ་མེད། ཨ་ནི་འཇིག་རྟེན་འདི་རྟག་པ་རེད་དང་མི་རྟག་པ་རེད། ལ་སོགས་པའི་ཅིག་བཀའ་འདྲི་མང་པོ་ཞུས་པ་རེད། ཨ་ནི་སངས་རྒྱས་དེ་ལ་ཡང་ཐད་ཀར་མ་ འཇིག་རྟེན་འདི་འོ་ད་རྟག་པ་རེད་དང་མི་རྟག་པ་རྟག་པ་རེད་ཟེར་བྱས་མ་གསུངས། མི་རྟག་པ་རེད་བྱས་མ་གསུངས། ད་ག་ནང་བཞིན་ཨ་ནི་ཅིག་མཐའ་ཡོད་པ་དང་མཐའ་མེད་པ་རེད་གང་རེད་གང་ཡང་རེད་མ་གསུངས་བྱས་བྱས། ངས་ཁྱོད་རང་ལ་ཡང་དཔེ་སྐད་ཆ་ཞིག་དྲིས་འོང་། གལ་སྲིད་ཁྱོད་རང་རྔོན་པ་ཅིག་ཡིན་པ་བྱས། རྔོན་པ་རི་དྭགས་རྒྱག་མཁན་རྔོན་པ་ཅིག་ཡིན་པ་བྱས། ཤིང་ནགས་ཀྱི་དཀྱིལ་ལ་ཡར་ཕྱིན་ནས། ཨ་ནི། ག་རེ་ཟེར་གཟབ་གཟབ་མ་བྱས་པ་བྱས་ནས། རྔོན་པ་གཞན་ཞིག་གིས་དུག་མདའ་ཞིག་ཁྱོད་རང་ལ་ཕོག་སོང་ན། མི་ཚོས་དེ་ཁྱོད་རང་པའི་རི་དྭགས་ཡིན་པ་རེད་བསམ་ནས་རྔོན་པ་གཞན་གྱི་དུག་མདའ་ཞིག་ཁྱོད་རང་ལ་ཕོག་སོང་ན། ད་དེ་ཕོག་པའི་གནས་སྐབས་ལ་ཡང་ཨ་ནི་དེ་ཁྱོད་རང་གི་པའི་དུག་མདའ་དེ་གང་ནས་ཡོང་སུས་བརྒྱབ། དེ་ནས་ཅིག་ཕྱོགས་གང་ནས་ཡོང་ཞེས་བསམ་བློ་བཏང་བསྡད་ཀྱི་ཡིན་ད། ཡང་མིན་ན་དང་པོ་ངས་ལ་ཡང་དུག་འདོན་ཡག་གི་འབད་རྩོལ་བྱེད་ཀྱི་ཡིན། དུག་མདའ་ཚུར་བཏོན་ནས་དུག་འདོན་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ད་དེ་ལ་ཡང་ཁོང་གིས་ཨ་ནི་དུག་འདོན་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ད་དེ་ཅིག་ཕྱོགས་ག་ནས་ཡོང་མི་སུས་བརྒྱབ་དེ་དེ་བརྟག་དཔྱད་བྱེད་དེ་ནི་ཆོ་ཡོད་མ་རེད་པ་དེ། ད་མི་གར་དུག་མདའ་ཕོག་ཚར་རེད། སྲོག་ལ་ཉེན་ཁ་ཡོད་རེད། ཛ་དྲག་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ལམ་སང་ཅིག་དུག་འདོན་ཡག་གི་བསམ་བློ་བཏང་དགོས་ཡ་ཅིག་དང་དུག་མདའ་བཏོན་ཡག་མདའ་ཚུར་བཏོན་ཡག་གི་བསམ་བློ་བཏང་དགོས་ཡ་རེད་མ་གཏོགས། ད་དེ་ཅིག་ག་རེ་ཞུ་ཅིག་ཕྱོགས་ག་ནས་ཡིན་དང་སུས་བརྒྱབ་པ་དང་ཅིག་མི་སུ་ཡིན་དང་དེ་ཚོ་བརྟག་དཔྱད་བྱེད་ལོང་ཕ་ས་སུ་ཟེར་བ། ད་དེ་ཚོ་རྗེས་མ་གི་བྱེད་རོགས་པ། ན་ཚ་དྲག་སོང་ན་ཨ་ནི་དུག་ལས་ཐར་སོང་ན་ཨ་ནི་དེ་སྐད་ཆ་དེ་བཤད་ཡ་ཡོད་རེད་མ་གཏོགས་དེའི་ཚེ་དེ་བཤད་ཡ་ཡོད་མ་རེད། ད་ག་ནང་བཞིན་སེམས་ཅན་ཐམས་ཅད་ཅིག་སྡུག་བསྔལ་གྱི་ག་རེ་ཞུ་མནར་བཞིན་པ་ཡིན་དུས་ཙང་ད་དེ་ཅིག་སྡུག་བསྔལ་དེ་ཚོ་ཅིག་ག་རེ་ཆེ་ཆུང་དང་ཅིག་སྤྱིར་བཏང་དུ་སྡུག་བསྔལ་གྱི་རྣམ་པ་སེལ་དགོས་རེད། དེ་ཡིན་མིན་ནི་གཙོ་བོ་གཙོ་བོ་སྡུག་བསྔལ་ཆེན་པོ་ཡོད་པ་དེ་ང་ཚོ་མགོ་ར་ཅིག་འཁོར་དེའི་བས་ཅིག་ངས་ནི་སྡུག་བསྔལ་གྱི་གནང་མཁན་ཁོ་མནར་བསྡད་མཁན་གང་ཟག་དེའི་ཚོར་བ་དེ་ཞེ་དྲག་མ་བྱུང་བ་བྱས། ཁོ་རང་ལ་ཡང་ག་ཚོད་ཅིག་གི་སྡུག་བསྔལ་དེ་ལས་ཐར་འདོད་ཡོད་པའི་བསམ་པ་དེ་ཞེ་དྲག་ང་ཚོའི་བསམ་བློའི་ནང་མ་འཁོར་བྱས། སྡུག་བསྔལ་དེ་བས་ཆེན་པོ་བས་ཐར་བ་དཀའ་བ་བཟོད་པ་དཀའ་བ་དེ་རྐྱང་རྐྱང་རུ་ཅིག་བསམ་དང་སྡུག་བསྔལ་གྱི་སྐོར་འདྲ་པོ་ཅིག་ཞིབ་འཇུག་བྱས་ཏེ་ངན་སོང་འདི་དེ་ཅིག་ཆོ་མེད་པའི་བཟོ་ཞིག་རེད་ད། དེ་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས། གང་ལྟར་ཡང་ང་ཚོ་ཅིག་སྙིང་རྗེ་ཆེན་པོ་ཟེར་ཡ་དེ། སྙིང་སྟོབས། སྤོབས་པ། ད་ནང་བཞིན་ཅིག་གོ་ཆ་ཆེན་པོ་དཔེར་ན་ཁྲབ་འདྲ་པོ་ཅིག་དཔེར་ན་དམག་རྒྱག་དུས་ཙང་སྐྱེས་པ་སྔ་མ་དམག་རྒྱག་དུས་ཙང་ཁྲབ་གོན་ཡ་ཡོད་རེད་པ། འོ་དེ་འདྲ་པོ་ཅིག་རེད་ཤག་ཅིག་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་ལ་ཡང་འགྱུར་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད། ག་ལེ་ག་ལེ་ད་དེ་ཡང་ལམ་སང་ཡོང་མ་རེད་པ། ག་ལེ་ག་ལེ་ཅིག་འདྲ་ཅིག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་ཤག